ལྷན་རྒྱས་སྐུ་ཁམས་བཟང་། ངའི་མིང་ལ་ཤི་ཀྲོང་ཟེར་གྱི་ཡོད། དེ་རིང་གི་ཨ་མའི་སྐོར་ཞེས་པའི་ལེ་ཚན་འདིའི་གོ་སྐབས་བཟང་པོ་འདི་བརྒྱུད་ནས་ངས་ལྷན་རྒྱས་ཚོར་དུས་རབས་20པའི་ནང་བྱོན་པའི་མཁས་དབང་དགེ་འདུན་ཆོས་འཕེལ་ལགས་ངོ་སྤྲོད་མདོར་བསྡུས་ཤིག་ཞུ་གི་ཡིན། མཁས་དབང་དགེ་འདུན་ཆོས་འཕེལ་ལགས་ནི་1903ལོར་ཨ་མདོ་རེབ་གོང་སུ་འཁྲུངས་ཤིང་། ཁོང་ཆུང་དུས་ནས་རིག་པ་སྤྱང་ཞིང་ལག་པ་འགུལ་བར་དགའ་བའི་གཞོན་ནུ་ཞིག་ཡིན་པ་མ་ཟད། དོན་གང་ལའང་བསམ་བློ་གཏོང་རྒྱུར་དགའ་ཞིང་། གཞན་གྱིས་དྲན་མ་མྱོང་བ་དྲན་པ་དང་། གཞན་གྱིས་བཤད་མི་ཕོད་པ་བཤད་ཕོད་པ། གཞན་གྱིས་སྒྲུབ་མི་ཐུབ་པ་སྒྲུབ་ཐུབ་པའི་གཞོན་ནུ་ཞིག་ཀྱང་རེད། ཕྱིས་སུ་ཁོང་ལྷ་ས་དང་རྒྱ་གར་སོགས་སུ་ཕེབས་ནས་དབྱིན་ཇིའི་ཡི་གེར་སྦྱངས་པ་གནང་བ་མ་ཟད། དབྱིན་ཡིག་གི་ལམ་ནས་རྩོམ་སྒྱུར་མཛད་པས། ཁོང་ནི་བོད་མིའི་ཁྲོད་ནས་དབྱིན་ཡིག་སྦྱང་མཁན་ཐོག་མ་བ་དང་། དབྱིན་ཡིག་གི་རྩོམ་བོད་ཡིག་ཏུ་བསྒྱུར་མཁན་ཐོག་མ་བ་ལའང་གྱུར། དགེ་འདུན་ཆོས་འཕེལ་ལགས་ཀྱིས་སྐུ་ཚེ་གང་པོར་བོད་ཀྱི་རིག་གནས་ལ་སྦྱངས་པ་མཐར་ཕྱིན་གནང་བ་མ་ཟད། རྒྱ་གར་དང་བལ་པོ། འབྲུག་ཡུལ། འབྲས་ལྗོངས་སོགས་སུ་ཕེབས་ནས་མི་རིགས་གཞན་གྱི་རིག་གནས་ལའང་སྦྱངས་པ་གནང་ཞིང་། བོད་ཀྱི་ལོ་རྒྱུས་དང་རིག་གནས་ལ་ཞིབ་འཇུག་གཏིང་ཟབ་མཛད་ནས་ལྗགས་རྩོམ་མང་པོ་རྩོམ་སྒྱུར་གནང་བས་མི་རྣམས་ཀྱི་བློ་རྨོངས་སེལ་བ་དང་། བོད་ཀྱི་རིག་གནས་ཡར་རྒྱས་གོང་འཕེལ་དུ་འགྲོ་བར་སྐུལ་མ་ཤུགས་ཆེན་ཐེབས་ཡོད། མཐར་སྤྱི་ལོ་1951ལོའི་ཟླ་8པའི་ཚེས་14ཉིན་དགོང་དྲོའི་ཆུ་ཚོད་4ཙམ་གྱི་གཡས་གཡོན་ལ་ཁོང་ལྷ་སའི་ག་རུ་ཤར་དུ་དགོངས་པ་ཆོས་དབྱིངས་སུ་ཐིམ་སོང་།